ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། སྔ་དྲོ་བདེ་ལེགས། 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 ཡང་ལོ་ཕྱི་ལོགས་སུ་དང་། ཨོ་ཡ་ད་ཆ་དེ་འདྲ་སོང་གོ་ད། ལྷོད་ཆ་ཉག་པ་ཟེར་ཡ་དེ་སོང་གོ་ད། ཆོས། སྐྱེས་བུ་ཆེན་པོ་རྣམས་གསེར་གྱི་སེང་གེ་ཕུལ་བ། ཕྱག་འཚལ་ལོ། བདག་གིས་ཚེ་དང་བསོད་ནམས་རྒྱས་པར་མཛོད། སེམས་ནི་ཕྲིན་ལས་རྣམ་བཞི་ཁྱད་པར་དུ། སེམས་ནི་ཀུན་ན་མེད་ཅིང་སེམས་ཀྱང་མེད། དེ་དང་དབྱེར་མེད་མཁའ་ཏུ་རྫོགས། འོ་ཡ། སི་ཆིན་དེ་བསྟན་འདུག་ཨ། འོ་སྒོ་ཕྱོགས་སྒོ་ང་། ད་ད་ན། སྒོ་ཤེས་ད་སྒོ་ང་ངོ་དུ་མ་འགྲོ། བ་ཆ་ཆུང་བ་དེ་སྒོ་ཕྱོགས་སྒོ་ཤེས་ད་སྒོ་ང་ངོ་དུ་མ་འགྲོ། འབར་བ་བཞིན་དུ་ཧཱུྃ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡངས་པའི་རླུང་གི་དཀྱིལ་འཁོར་ངོ་། སྤྱི་ཡི་ཡི་དྭགས་པོ་བ་དན་གྱི་རྩེ་མོ། དེའི་སྟེང་དུ་རང་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེའི་སྟེང་ཨ་ལས་མི་མགོ་བརྒྱད་པོ་གསུམ་གྱི་སྟེང་ཨ་ལས་བྱུང་བའི་འདོད་པ་དཀར་པོ། དེའི་ནང་ཤ་ཟ་དྲུག་ལས་བྱུང་བའི་རྦ་ཀློང་གི་ཞགས། སྐུའི་མཚན་ལོ་ར་བ་ལས་བྱུང་བའི་ཆུ་ཞགས། སྐུའི་མཚན་མོ་དང་འཛིན་ལས་བྱུང་བའི་གླང་པོ་ཆེའི་ཞགས། དེ་བཞིན་ཆུ་ལས་ཀུན་འགྲོ་རྒྱུ་བཀའ་དྲིན་འཁོར་མེད་རྩ་བརྒྱུད་བླ་མ་དང་། དངོས་གྲུབ་ཀུན་སྩོལ་ཡི་དམ་ལྷ་ཡི་ཚོགས། ཕྲིན་ལས་གྲུ་བཞི་འདོད་ཁམས་དབང་ཕྱུག་མ། སྲིད་ཞི་འདི་ཕྱིའི་སྤྱོད་ཡུལ་ལས་ཀུན་འགྲོ། རེ་ལྟོས་གནད་དུ་བྲན་གཡོག་རྣམ་པ་བཞི། དུས་བཞི་ལྷ་མོ་ཚེ་རིང་མཆེད་ལྔ་དང་། བརྟན་པ་12་འཁོར་ཚོགས་རྒྱ་མཚོ་རྒྱས། སྲིད་ཞི་འདི་ཕྱིའི་སྤྱོད་ཡུལ་ལས་ཀུན་འགྲོ། ཚེ་རབས་བརྟན་པ་བརྟན་པའི་དམ་ཚིག་ཚོགས། དཔག་མེད་འཇིག་རྟེན་མགོན་པོའི་སྲུང་མ་དང་། དྲེགས་པ་འདུལ་བྱེད་ལས་བྱེད་འཁོར་དང་བཅས། སྲིད་ཞི་འདི་ཕྱིའི་སྤྱོད་ཡུལ་ལས་ཀུན་འགྲོ། བདེ་གཤེགས་རྣམ་མང་ཐོས་སྲས་རྣམ་མང་ལྡན། སྲིད་ཀྱི་བློན་པོ་ལྟ་བུ་བརྗིད་པའི་སྐུ། དྲི་བྲལ་ཉི་མ་སྟོང་གི་གཟི་ལྡན་པ། འཇམ་པའི་ལྷ་ཚོགས་འཁོར་བཅས་ལ། སྲིད་ཞིའི་མཆོད་པ་འབུལ་ལོ་བཞེས་སུ་གསོལ། རྣམ་འདྲེན་ཐམས་ཅད་གཟིགས་པའི་སྤྱན་སྔ་རུ། དང་པོ་ཐུགས་བསྐྱེད་ས་བཅུ་མཐར་ཐུག་ཡང་། མདོ་དང་དུས་གསུམ་མ་སྐྱེས་སྤང་ར་བཞིན། ཆོས་འཁོར་སྐྱོང་མཛད་སྲུང་མའི་ཚོགས་རྣམས་ལ། སྲིད་ཞིའི་མཆོད་པ་འབུལ་ལོ་བཞེས་སུ་གསོལ། ལེགས་ལྡན་ཕྱག་དྲུག་འདོད་ཆེན་མང་གསོལ་ལོ། དགོངས་བཞེད་དངོས་པོ་སྤྱན་འདྲེན་དཔལ་ལྡན་སོགས། དོན་བརྒྱད་སྒྲུབ་པའི་སྲུང་མ་ཐམས་ཅད་ལ། སྲིད་ཞིའི་ཕུད་ཆེན་མཆོད་པ་འདི་འབུལ་གྱིས། དམ་མེད་དམ་པའི་གྲགས་པ་རྒྱས་མཛད་ཅིང་། མི་ལ་སློབ་པའི་དམ་ཚིག་འབྱུང་པོ་སྟེ། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། འོན་ཀྱང་དཔུང་གཉེན་མ་མཛད་དེ་བ་ལོ། གནོད་སྦྱིན་ཡུལ་གེ་སར་སོགས་བརྟན་མ་དང་། རྒྱལ་བ་སྐུ་ལྔ་ཁྱབ་འཇུག་རྡོ་རྗེ་གདན། ཁྱད་པར་གནས་གྱུར་ཆོས་རྒྱལ་འཁོར་བཅས་ལ། སྲིད་ཞིའི་ཕུད་ཆེན་མཆོད་པ་ཆེ། བྱ་བ་ཀུན་གྱི་ཐུགས་ཀའི་ཆུ་སྐྱེས་ཚུལ་འདི་རེ། ལྷག་པ་དང་ནི་ཆད་པ། ཆོ་གའི་ཡན་ལག་ཉམས་པ། བདག་གིས་ཇི་སྙེད་ཅི་བྱས། དེ་ཡང་གཟིགས་པ་མཛད་དུ་གསོལ། བླ་མ་དང་འཇམ་དཔལ་གཤིན་རྗེ་གཤེད་ཀྱི་ལྷ་ཡི་ཚོགས། འཁོར་དང་བཅས་པ་རྣམས་བདག་ལ་དགོངས་སུ་གསོལ། ཆོས་རྣམས་ལ་ཐུགས་མཁྱེན་པའི་ཡེ་ཤེས། ཚུལ་ཡོད་ཐུགས་རྗེ་བརྩེ་བའི། སྐྱབས་པའི་ནང་དུ་སངས་རྒྱས་མི་ཁྱབ་པ་མངའ་བ་ལ། ཕན་བདེའི་འབྱུང་གནས་སངས་རྒྱས་ཀྱི་བསྟན་པ་དར། སེམས་ཅན་ལ་བདེ་སྐྱིད་འབྱུང་བ་ཁྱད་པར་དུ། བདག་སོགས་མ་གྱུར་ནམ་མཁའི་མཐའ་དང་མཉམ། སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས། སྙན་དུ་བླ་མ་དང་འཇམ་དཔལ་གཤིན་རྗེ་གཤེད་གོ་འཕང་རིན་པོ་ཆེ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། དགེ་བ་ འདི་ཡིས་ཉན་ཐོས་དང་། གཤིན་རྗེ་གཤེད་པོ་འབྲུ་གཅིག་འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། ཚེ་ད་རེས་སྒྲིབ་པའང་། ཅུང་ཟད་བྲལ་བར་འདི་ན། མགོན་པོ་འཇམ་དབྱངས་དེ་ཉིད་གེགས་མེད་པར་ཡང་ཐོབ་པར་ཤོག། དགེ་བ་འདི་ཡིས་ཚེ་རབས་ཀུན་ཏུ་བདག། རྒྱལ་བའི་དམ་ཆོས་མ་ལུས་འཛིན་པ་ཡི། དེ་ཡི་གེགས་ཆེན་སེལ་ལ་མཐུན་རྐྱེན། ཆོས་སྐྱོང་སྲུང་མ་ཡབ་མེས་འབྲུ་གཅིག་བདག་དང་འགྲོ་ལ་ཐུགས་བརྩེ་ཞིང་། ངེས་ཀྱི་རྫུ་འཕྲུལ་མཐུ་ཡིས། བདག་ཅག་དེ་སྲིད་སྐྱོང་ལྡན་བཞུགས་སོ། ཨོཾ་སུ་ཏྲ་ཏེ་བཛྲ་ཡེ་སྭཱ་ཧཱ། བཛྲ་མོ་དུར་ཁྲོད་སྲུང་འཁོར་དང་བཅས་པ་གཞལ་ཡས་ཁང་ལ། གཞལ་ཡས་ཁང་རང་ལ་ཐིམ། རང་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ། ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ། ཏིང་ངེ་འཛིན་སེམས་དཔའི་ཞབས་ཀྱི་འོག་ན་ཧ་ན་ཧ་ཡི་མགོ་བོ་ལ་མགོ་བོ་ཟླ་ཚེས་ཟླ་ཚེས་ཐ་ལ་ལ་ཐ་ལ་ནཱ་ད་ལ་ནཱ་ད་ཡ་མ་དམིགས་པ་སྟོང་པ་འདྲེས་ཀྱང་། དཔལ་ལྡན་དངོས་གྲུབ་དམ་པ་ཐོབ་བྱ་ཞིང་། འདོད་པའི་ཡོན་ཏན་མཁའ་ལ་ཁྱབ་པ། སྤྱོད་པའི་ཚུལ་འདི་དབང་པོ་རྗེས་གྱུར་ཅིག། དཔལ་ལྡན་ཁྱོད་ནི་གིརྟིའི་བམ་པོ་སྟེ། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱོད་ཀྱི་དོན་དུ་བགྱིས་པ་རབ་བཤགས་ན། ཐུགས་ཀྱི་ཕྱོགས་ཀྱི་སྒྲིབ་པ་བྱང་བར་མཛོད། ཅན་གྱི་སྤྱོད་པ་ཡོངས་སུ་སྤངས་པ་ནི། འགྲོ་བའི་དོན་མཛད་རྟག་ཏུ་ཕུན་སུམ་ཚོགས། དགའ་སྟོན་དྲག་ཏུ་སྨིན་པར་གྲོལ་བ་ནི། རྗེས་སུ་ཡི་རང་ཆོས་ཀྱི་བྱིན་རླབས་ནི། ཡང་དག་ཡོན་ཏན་ལྡན་པའི་སྐུ་མཆོག་ནི། སྣ་ཚོགས་ཟབ་མོ་བརྗིད་པའི་ཆ་བྱད་ཅན། ཕྱོགས་བཅུའི་དུས་རྒྱ་མཚོ། སྐུ་གསུམ་མི་ཤིགས་སྐུ་ཆ་རབ་བརྟན། ཞི་བདེ་ལྷུན་གྱིས་གྲུབ་པ་བྱིན་གྱིས། ཆོས་ཀུན་གསལ་ཆོས་དང་མཉམ་གྱི། རྡུལ་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི། སྤྲོ་མེད་བརྟན་དང་ལྡན་པའི་དཀྱིལ་འཁོར། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་གསུམ་མི་ཤིགས་སྐུ་ཆ་རབ་བརྟན། ཞི་བདེ་ལྷུན་གྱིས་གྲུབ་པ་བྱིན་གྱིས། སྤངས་རྟོགས་ཡོན་ཏན་ཕུན་ཚོགས་ཕྲིན་ལས། སྣང་བ་འགྲོ་ཀུན་རྒྱ་མཚོ་ལྟར་མཛེས། ཕན་བདེ་ཐུགས་རྗེ་མངའ་བ་ལྷ་ཡི། བློ་སྦྱང་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་གསུམ་མི་ཤིགས་སྐུ་ཆ་རབ་བརྟན། ཞི་བདེ་ལྷུན་གྱིས་གྲུབ་པ་བྱིན་གྱིས། འཇིག་རྟེན་གསུམ་ལས་གང་གི་དངོས་གྲུབ། མཆོག་དང་ཞི་བ་རྣམ་བྱུང་རྣོན་པོ། བསམ་མེད་མི་གཡོ་ཀུན་བཟང་སྐུ་ཡི། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་གསུམ་མི་ཤིགས་སྐུ་ཆ་རབ་བརྟན། ཞི་བདེ་ལྷུན་གྱིས་གྲུབ་པ་བྱིན་གྱིས། སྲིད་པའི་འཁྲུལ་འཁོར་སྦྱོང་ལ་མཆོད་པ། བདུད་སྡེ་མངོན་སུམ་འཇོམས་པའི་ཡེ་ཤེས། རྣམ་དག་རྡོ་རྗེའི་ཕྲིན་ལས་མི་ཤིགས། རིན་བྲལ་འཕགས་པའི་དགེ་འདུན་དང་། ཞེས་སོགས་རྩ་བརྒྱུད་དཔལ་ལྡན་བླ་མ་དམ་པ་རྣམས། ཡི་དམ་གསང་བའི་བདག་པོ་ཤ་སྟག་དང་། ཆེན་པོ་ཆོས་ཀྱི་རྒྱལ་པོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། འདུས་པའི་ཚོགས་ཀྱི་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་ཡི་སྲིད་སྡེ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། སྤྱོད་པ་དགའ་ལྡན་དུས་བཟང་ལེགས་འབྱུང་གི། དགོས་འདོད་དོན་རྣམས་ཐམས་ཅད་འགྲུབ་པ། ཉེར་འཚེ་ཉེས་བྱས་མ་ལུས་ཀུན་སེལ། ལུས་སྲོག་ཐུན་གྱི་མཚོན་པས་འགྲུབ་པར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། 我的春夏秋冬都那么深刻浪漫。救命做我牛没路，就这大宋集团，口味人糖有滋就当这我来往的家养没路。 རིན་ཐང་རེ་ཅང་མི་རོ། ཆུ་རིན་འཚོ་བ་འདོད་ཡིན་ནོ། ད་ནས་བཟུང་ཕན་ཚུན་དགའ་སྐྱོ་ཡོད་ཚད་མཉམ་སྐྱོ་མཉམ་ལེན་ནོ།